བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚང་མ་ལ། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ཨ་ནི་ང་ཁ་སང་ད་ལོ་གསར་གྱི་ཅ་ལག་དེ་ཞིག་ཉོ་ག་འགྲོ་དུས་ག་ལ་ཅ་ལག་ཁ་ཤས་ཤིག་རག་མ་སོང་ཡ། ཨ་ནི་འོ་དེ་ད་རིང་ཡང་བསྐྱར་ང་ནི་ཅ་ལག་ཉོ་ག་འགྲོ་འདི་ཕྱིན་པ། ཨ་ནི་དེ་ག་ནང་བཞིན་ཨ་ནི་ད་རིང་ང་ཨ་ནི་ང་ཚོ་སུམ་མདོ་ལ་ཨ་ནི་ཚོང་ཁང་འགྲོ་ཨ་ནི་ག་རེ་ག་རེ་འདུག་འདི་ཅིག་ལྟ་ག་འགྲོ་ཡིན་ར། འོ་འདི་ཚང་མ་བརྙན་ཐུང་ནང་ལ་ཡོད་ལ་ཞུ་ཡ་ར། ཨ་ནི་ང་ལ་ད་ལྟ་ངེད་ཀྱི་ཡང་མཉམ་འབྲེལ་གྱི་ཚོང་ཁང་ནས་ཨ་ནི་ད་ལྟ་ཅ་ལག་ག་རེ་ག་རེ་ཉོས་ཡོད་ལབ་ན་ར། ཁ་སང་ང་བྱི་རིལ་དེ་ཚོ་ཚང་མ་ཨ་ཅག་ང་ལག་པ་ཚོང་ཁང་ཉོས་ཡིན་པ། ཨ་ནི་ད་ལྟ་དེ་ང་མཉམ་འབྲེལ་ཚོང་ཁང་ནས་ག་རེ་ཉོས་ཡིན་ལབ་ན་དེ། ད་ལོ་གསར་གྱི་བི་སི་ཀུཊ་ཡ། ལོ་གསར་གྱི་བི་སི་ཀུཊ་ཉོས་ཡིན་ད་ར། བི་སི་ཀུཊ་པིས་10་ཉོས་ཡིན་པ། དེ། གཅིག་ཅོག་ལེཊ་ཁ་ཅིག་བྱས་ར། ཨ་ནི། ཅོག་ལེཊ་ཁ་ཅིག་བྱས། ཨ་ནི་གཅིག་ཝ་ནི་ལ་ཅིག་ཝ་ནི་ལ་ཅིག་ཉོས་ཡིན་པ། འོ་ན་བི་སི་ཀུཊ་པིས་10་ཉོས་ཡིན་ད་ར་ཡ། ཨ་ནི་ཁ་སང་བྱི་རིལ་ཉོས་རྒྱུ་ཏོག་ཙམ་ཉུང་དྲགས་ཡོད་ར་ཆ་དེ་ཞིག་ད་ར་ཡ། ཨ་ནི་བྱི་རིལ་ཡང་སང་ཁ་ཤས་ཤིག་པ་ཀེ་ཊི་གསུམ་ཞིག་དེ་པ་ཉོས་ཡིན་པ། པ་ཀེ་ཊི་གསུམ་ཞིག་དེ་པ་ཉོས་ཡིན། ནང་ལ་རྒྱ་མི་དང་ཚང་མ་མིག་སི་ཡོད་རེད་ཤག་ཨ་འདི་གསུམ་ཉོས་ཡིན་པ་ར། ཨ་ནི་མཉམ་དུ་ཨ་ནི་གཞན་པ་ངས་ག་རེ་ཉོས་ལབ་ན་ར་ཡ། ཨ་ནི་དེ་ལ་ང་བེ་ལོག་གི་ལ་ངའི་ཨ་ཅག་ཡོད་ར། ཀེམ་དང་པོ་ལ། ཀེམ་དང་པོ་ཨ་ཅག་གིས་ནི་ཡང་ང་ལ་ལོ་གསར་ལ་རྔན་པ་བསྐུར་ཤག་ད་ཡ། རྔན་པ་ག་རེ་བསྐུར་ཤག་ལབ་ན་ར། ང་ད་རེས་ཨེ་ཝི་ལ་ཞིག་ལ་ང་འགྲོ་ཡིན་པ། རྔན་པ་ག་རེ་བསྐུར་ཤག་ལབ་ན་དེ། ཝའོ། ཀ་ལོ་ཡིན་ཅེ། ཨ་ལོ་ནང་དེ་རེད་བ་ལེ། ཨ་ཅག་མང་པོ་ར་ཡ། རྔན་པ་སྤྲད་མཁན་མང་པོ་ར། ཇི་ལྟར་ང་ལ་རྔན་པ་སྤྲད་མཁན་མང་པོ་ར་ཡོད། དེ། ཕྱུ་པ་དང་། ཨ་ནི་འོ་ཇུ་བཅས་སྤངས་ཏེ། པུ་ར་མེ་ཅིང་རེད་ཤག་དེ། ཝའོ། ཐེང་ཀིའུ། གནང་རོགས་ཤག་ད་དེ། གྱོན་སྟོན་ར་དེ་ལ་ཕྱུ་པ་དེ་དང་བ་དེ། གྱོན་སྟོན་ར། གྱོན་སྟོན་མེད། ད་དེ་ལོ་གསར་ཅིག་རེད། ལོ་གསར་ཅིག་ཕྱུ་པ་ཅིག་ཡང་ང་བི་ཌིའོ་ཁ་ཁ་བཟོ་དགོས་བསམ་སོང་། འོན་ཏེ་ཨ་ནི་ཨ་ཅག་ཏིག་པོ་ཤན་ཨ་ཅག་ཐུགས་རྗེ་གནང་། ཨོ་ཁེ། ཨ་ནི་ཡང་ང་ལ་དེ་འདྲའི་རྔན་པ་ཅིག་རྔན་པ་དེ། ཡང་བསྐྱར་རྔན་པ་སྤྲད་སོང་ད་ནང་ག་རེ་ཡོད་མེད་དེ། ལྷན་རྒྱས་ཚོ་ལ་ཞུ་ལ་སྟོན་དགོས་ལ་ཞུས། དང་པོ་ངེད་ཀྱི་བརྙན་ཐུང་ཟེར་རྒྱུ་བཟོ་རྒྱུ་དེ་ལྷོད་ལྷོད་ཕྱིན་ཟིན་རོགས་གནང་ལ་ཞུས་ད། དེ་ད་ཆ་པ་སང་ལས་ལ་སྟེ་ནང་ལ་བསྐྱལ་ལེ། ད་མེན་ཆ་པ་སང་ལས་སྟེ་ཡ། ཨུ་བ་ཇི་ལས་སྟེ་ཆ་པ་སང་། ནང་ལ་ཁྱོད་ཆ་པ་གཉིས་ནང་ལེན་པ། ཁ་སང་ངས་དེ་ཨ་ལོ་སང་ཙམ་ཉོས་དེ་ཡོད་ཡག་པོ་སྐྱིའུ་སིའུ་པེ་དེ་ཚོ་པུ་ར་གསར་བ་དེ་ཨ་ལོ་སང་ཞིག་འདི་ཚོ་ཚང་མ་བོད་ཀྱི་ཊི་ཤར་ཊི། པི་ལེན་ནང་ནས་པི་ལེན་མི་འདུག་ད། ཨ་མ་དེ་ད་རེད་འཇམ་པ། འདི་ཁོ་རང་འཇམ་པ་ཞིག་ང་ཨ་ལོ་སང་བི་ཛི་ཞིག་ད་གོང་ཚད་སྐད་ཆ་དྲི་འོ་བསམ་ས། ཨ་ལོ་སང་བི་ཛི་རེད་ཤག་ཆེ་ད། ཇིན་ཁུ་ཐུང་ཨེ་འདྲས་པི་ལེ་འདུག་ད་དེ། དེང་སང་དར་གོག་རེད་ལ་སྟེ། ལོ་ཆེ་རེད་དེ། ཆེ་རེད་དེ་ལས་ཏིག་ཆུང་བ། ལོ་6་དེ་བུ་མོ་འདི་ལ། མ་ཁ་ཆེན་པོ། ཨ་འདི་ཀུ་བོ་ཅིག་ཁུ་ཐུང་ལས་ཤིག་འདི་རེད་ཤག་ད་ལེ། འདི་ཕྲུ་གུ་ལ་རེད་ཤག་འདི་ཡང་མི་ཆེ། མི་ཆེ་ལ། འདི་རེད་ཤག་ འོ་དེ། ཅ་པལ་དེ་སའོ་ལེ་དེ་དེ། ཕི་ཊི་ཊེབ་ཏོ། ཧིང་ཡོད་ཀྱི་རོ་ཡ། ཅ་པལ་དེ་གཅིག་དེ་ཨིན་དེ་རེད་ཤག་ག་ཚོད་རང་ལབ་སོང་འདི་ཚོ་ལ། དེ་ལ་ཚོས་གཞི་གཉིས་རང་ཡིན་ཟེར། གཅིག་ཡིན་ཟེར་ཏེ། ཚོས་གཞི་གཅིག་དེ་ཡིན་ཟེར། དེ་ཕུ་བ་ཅི་རེད། དེ་ཕུ་བ་ཅི་རེད་ཡ་ལ་སི། ཕུ་བ་ཅི་རེད། ཅ་པལ་ཡང་གཅིག་ཨིན་འདྲ་འདུག་ཨིན་འདྲ་འདུག་རོ། འདི་ད་འདི་ཆགས་ཤི། བུ་ཅ་པལ་འདུག་བུ་མོ་ཅ་པལ་འདུག་གོང་ཚད་ག་ཚོད། འདི་ལ་གོང་ཚད་ག་ཚོད། པ་རའི་སི། འདི་ལ་550། འདི་ལ། འདི་ལ་400་རེད་ལ། དེ་ད་ངས་ཅ་པལ་གྱོན་ལྟོས་ལ། མཐོང་གི་རེད། བདེ་བོ་འདུག་རྐང་པ། འདི་ཡང་ཕར་ཚུར་འགྲོ་འདུག་གལ་ཆེ། ཀི་ཊུ་ཊེབ་འགྲོ། ང་སང་ཉིན་ཅིག་འགྲོ་ཅ་ལག་ར་ཡི་འགྲོ་ཡི་ཡིན་པ་ཏེ། ཨོ་འདྲ་རེད་ཤག་ཅི་ཤ་འགྲོ་དང་ལས་ནི་ཡོད་དུ་འགྲོ་ན། ཨོ་ད་འདི་ཨ་ལོ་སང་གི་འགྲམ་དེ་འདི་སྐྲ་ཤད་གསར་པ་ཅིག་བཟོ་འདུག་ལ་ཡིན། ཨ་ནི་སྦྱིན་བདག་དེའི་གྲོང་སྡེ་ཨོ་ལེ་ཤ། ཅིག་སྟོན་ད་ནང་ལོགས་འགྲོ། ནང་ལོགས་འཛུལ་ཆོག་རེད། རྒན་རྒན་རྒན་རྒན། ཨོ་ཁེ། ཨ་འདི་ཟུར་ཁོ་རང་དེ། ཨེ་ལེ་ཤ་ཨ་ཅག་གི་ཚོང་ཁང་ཡོད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་འཇི་ཡོད་རང་སོང་བ། སྐུ་གཟུགས་བདེ་པོ་ཡོད་ཤག་བདེ་པོ་བདེ་རྐྱང་། བདེ་པོ་བདེ་རྐྱང་། ཁོང་དེ། ད་འདི་ཨེ་ལེ་སོང་ཨ། ད་དེ་ཅ་ལག་གསར་པ་སླེབས་འདུག་ད་དེ། ད་དེ་འདྲ་ཚོ་བེ་ཟེར། འདི་དེ་ར་དེ་དེ་སུ་འཇུ་འདུག་སྐེ་རགས་འདུག་དེ། ཨེ་བེ་སུ་འཇུ་རེ་གོ་ན་ཡོད་འདུག་ད་དེ་དེ་ལ་ཚོས་གཞི་མང་པོ་སྤེལ་འདུག་ད་དེ་འདྲ་དེ་མཉམ་འབྲེལ་ཚོང་ཁང་ནང་ནས་བིས་ཀུད་ཉོ་ལེན་པ། ང་ད་བིས་ཀུད་དེ་མི་འདེ། ཨ་ཡ་ད་འདི་མ་ཤི་ལ་མ་སི་དེ་བིས་ཀུད་ཆུ། བིས་ཀུད་ཉོ་ལེན་ཡིན། བྱི་རིལ་དེ་ཚོ་ད་ཁ་ཚིག་ཉོས་ཚར་པ། བིས་ཀུད་ཅི་འདྲ་འདུག་ད་ངས་ནང་ལོགས་སྟོན་གི་སྟོན་གི་བྱུང་། བྱི་རིལ། བྱི་རིལ་ཏིས་ཤིག་ཡོང་། ཁ་སང་ཉོས་ད་ཉོས་ད། ཕླེ་ཝར་ག་རེ་མིག་སི་རེད། ཀ་ཇུ་བ་དམ། འདི་རོ་རེད་ད། ཨ་བེ་སུ་དེ་གནད་འགག་ག་ཡོད་ཡོང་། ཨོ། པེ་རི་པེ་རི་འདུག་ད་པེ་རི་པེ་རི། ཏི་པི་ཏོ་ཏོ་རེད། ཏི་པི་ཏོ་ཏོ་རེད། པེ་རི་པེ་རི། ཁ་ཚ་བོ། ག་རེ་ར་ཡིན། ཁ་ཚ་བོ་ཁ་ཚ་བོ། བོད་པ་བཟོ་རྒྱུ་རེད། བོད་པ་བཟོ་རྒྱུ་ང་ཚོ་ཀོ་ལི་གྷལ་བསྟན་འཛིན། པེ་རི་པེ་རི་པེ་རི་ག་ད་བསྟན་འཛིན་དབང་པོ། བསྟན་འཛིན་དབང་པོ། ཨ་ཅེ་འདི་ཞིམ་པོ་འདུག་ས་ཡིན་པས། ང་ས་མྱོང་མེད། ཏེ་སི་ཊི་ལྟ་ཡ་ད་ད་དེ་གཅིག་ཉོན། ཏེ་སི་ཊི་ཞིག་ལྟ་འོ་ད་དེ། དེ་ད་དེ་ཚང་མ། གོ་སི་རི། ནང་གི་ཅ་ལག་ད་དེ་མཉམ་འབྲེལ་ཚོང་ཁང་རེད་ད། མཉམ་འབྲེལ་ཚོང་ཁང་ང་ཚོ་གི། ཨ་འདི་ཐུག་པ། ཐུག་པ་ཨའི་ཊམ་ཚང་མ་འདུག་དེ། ཐུག་པ་ཚང་མ་འདུག་ར། ཨ་ནི་ཤིན་ཏེ་འོང་ད་ནི་རྩམ་པ། ད་མི་དཔེ་མོ་ད་ཨ་འདི། བོད་ཇ། ཨ་ནི་ལེ་མོན་ཊི། དེ་ད་ད་ར། ཐུག་པ་འདུག་ཨ། རྩམ་པ། ད་འདི་རྩམ་པ། ཊི་བེཊ་རྩམ་པ་ཀོ་ལི་གྷལ་A7། ད་འདི་ཀོ་ལི་གྷལ་གཞིས་ཆགས་ཁ་ཅིག་རེད་ཤག་ཨ་འདི་ཡང་སྐྱོ་དེ་རྩམ་པ་ཞིག་འདུག་སྐལ་བཟང་རྩམ་པ་A24། རྩམ་པ་ཞིམ་པོ་ཡོད་ད། འདི། འདི་པོ་ར། སྦྱར་ཀ་དང་འདྲ་ཤག་འདི་ར་གི་རྩམ་པ། ར་གི་ར་གི། མུ་ཏ་མུ་ཏ། མུ་ཏ་ཟེར་རེད་ཤག་འགྲོ་རེད་ཤག་ད། འདི་འགྲོ་རེད་ཤག་ད་མཉམ་འབྲེལ་སོང་བ་ད་ད། འདི། ཇུས། ད་ག་རེ་དགོས་ལབ་ན་འདུག་ད་ད། ཡ། འོ་མ། ད་འདི་ཤོག་ཤིང་། ད་འདི་ཡོད་ས་ཡིན། ད་འདི་ང་ཊེ་སི་ཊི་བྱས་ན་ང་ཚོ་ཡང་ཀོ་ལི་གྷལ་གི་པེ་རི་པེ་རི། བི་སི་ཀུཊ་པུ་ར་ཐིག་ཡིན་པས། ཀོ་ལི་གྷལ་གི་བསྟན་འཛིན་དབང་པོ། ཊེ་སི་ཊི་དང་ག་འདྲ་འདུག་དང་། རྒྱ་ཤོད་རུ་ཁྲིད་མི་འདུག་བསྟན་འཛིན་དབང་པོ་རེད། སུ་ཅི་རེད། པི་ལེ་ཤི། པེ་རི་པེ་རི་ཅིག་ཊེ་སི་ཊི་དང་ད་ཡང་འདི་ཟ་ལེ་ཤི། པེ་ཀིང་དེ་ཚོ་ནག་རོ་ཞིག་ཨོ་ཤིང་ཤིང་ཤིང་། ནང་ཅི་མ། སྦྱིན་བདག་དེ། མཉམ་འབྲེལ་སྦྱིན་བདག་དེ་མཉམ་འབྲེལ་སྦྱིན་བདག་རྒྱ་ཚེ་ཀླུ་ཚེ་ཀླུའི་ང་རྐང་བཙུན། ཀླུ་ཀླུ། ནོའི་ར་ལམ་ལ། ཨོ་ཁེ། ད་དང་པོ་དེ་མཉམ་པ་སུས་སྤྲད་སོང་ལབ་ན། ང་ཚོ་རང་ཨ་བློ་བཟང་སི་བློ་བཟང་ཨ་ནི་ཨ་བློ་བཟང་འོ་རང་ལ་ཡ། སུམ་མདོ་ལ་ནི་ཚོང་ཁང་ཡོད་རེད་ར། དུག་ལོག་གི་ཚོང་ཁང་ཡོད་རེད། ཨ་མོ་གིས་ད་ལྟ་ང་ལ་ནི་ཅ་པལ་གསར་པ་སླེབས་ཡོད་ཟེར་ཡ། དང་པོ་ང་ཅ་པལ་ཉོ་ཡ་ཡིན་ད། ཅ་པལ་ཉོ་བསམ་ཟེར་ར། ཨ་ནི་ཨ་བློ་བཟང་ཡ་འདི་ངས་སྒོར་མོ་ག་ཚོད་རེད་ལབ་སྐད་ཆ་དྲིས་དུས་ན་བརྙན་ཐུང་ནང་ཚང་མ་ཡོད་ད་ར། སྒོར་མོ་ག་ཚོད་རེད་ལབ་པ། ཨ་ནི་500 500ག་ཚོད་ཅིག་ལབ། ཨ་ཤོད་ནི། ཨ་བློ་བཟང་ཡ་ཁྱོད་རང་ཅ་པལ་གང་གི་དགོས་དམ་ལབ་ཟེར་ར། ང་ཨ་བློ་བཟང་གིས་ཅ་པལ་འདི་རྔན་པ་སྤྲད་སོང་། གལ་སྲིད་ཡང་ཨ་བློ་བཟང་འགྲམ་ཅ་པལ་ཉོ་མཁན་ཡོད་ན་དེ་ད་ལྟ་འདི་གསར་པ་སླེབས་ཤག་ལབ་ཞུས་ཡིན་ཏེ། སྐེ་དཀྲིས་ཅ་པལ་འདྲ་ཡ་དེ་མཐོ་པོ་འདུག་ར། ཆུ་བ་ལ་གྱོན་ན་འགྲིག་ཤག་ཨ་ནི་གོས་ཐུང་འདྲ་བོ་འདུག་བ་ལ་གྱོན་ན་འགྲིག་ཤག་དེ། ཨིན་ཇོན་པེ་དང་། འོ་འདི་རྔན་པ་གཅིག་སྤྲད་སོང་ར་ཨ་བློ་བཟང་གིས། ཨ་བློ་བཟང་གིས་ང་ལ་ལོ་གསར་རྔན་པ། དེ་གཅིག་སྤྲད་སོང་ར། ཅ་པལ་གཅིག་རྔན་པ་སྤྲད་སོང་། ཨ་བློ་བཟང་ད་ཡིན་ཤག་ང་བྱེད་སྟངས་ལ་ང་རྔན་པ་མང་པོ་སྤྲད་མྱོང་ཡོད་དོ་ཡ། དེ་ངས་དེ་ལས་ཡ་ང་ལ་བུ་སོང་ཅུ་གཅིག་རྔན་པ་སྤྲད་སོང་། ཨ་ནི་ ཨ་ནི་ཨམ་ཅོག་དེ་འགྲོ་དང་སོག་སི་འགྲོ་དང་ཨ་ནི་བྷ་ར་འགྲོ་དང་རྙིང་པ་དཔེ་མང་པོ་སྤྲད་མྱོང་ཡོད་ད། བློ་བཟང་ཨ་བློ་བཟང་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡ། ཨ་ནི་མཉམ་དུ་ང་ལ་ཨ་བློ་བཟང་ཡོད་དེ། ལོངས་སྤྱོད་ཅིག་སྤྲད། ཨ་རི་ཏི་པ་ར་ཏི་སི་པ་ར་ཤི་ཀྱ་སི་ར་ངོ་འདི་བི་ཌིའོ་ཀ་ཆི་པ། འདི་ཨ་བློ་བཟང་གིས་ང་ལ་ནི་བོད་སོག་ཆུ་ཟོས་ཅིག་ཉན་པ་སྤྲད་སོང་། ནི་ཨ་བློ་བཟང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ནི་ཨ་བློ་བཟང་ཚོང་ཁང་ད་ཉི་མ་གཉིས་གསུམ་ཟིན་ནས་ཨ་ནི་ཨ་བློ་བཟང་ཚོང་ཁང་ལ་ཅ་ལག་གསར་པ་སླེབས་ཡོད་ལ་སི་ར། སྤུ་གུ་དུག་ལོག་རོ་དང་ཨ་ནི་དེ་ག་ནང་བཞིན་ད་ལྟ་ཅ་པལ་གསར་པ་དཔེ་མང་པོ་སླེབས་ཤག་ཅ་པལ་གསར་པ་སླེབས་ཤག་ཨ་ནི་བུ་ཡི་ཅ་པལ་དཔེ་སླེབས་ཤག་ར། ཨ་ནི་ཨེ་འདྲ་རོ་ཞེས་ཤག་ཨ་ནི་དེ་ང་ལ་ཉན་པ་ཨ་བློ་བཟང་གིས་བོད་སོག་འཇུ་དང་ཅ་པལ་ཞིག་ཉན་པ་སྤྲད་སོང་། ཐུགས་རྗེ་གནང་། དེ་ག་ནང་བཞིན་ང་རང་ཨ་ཅག་གིས་ང་ལ་དེ་ཕྱུ་པ་ལོ་གསར་ཆེད་དུ་ཉན་པ། ཨ་ཕྱི་ལོ་ཨ་ཕྱི་ཕུ་བོ་ཨ་ཕྱི་རང་ཁོང་ཚོ་གསུམ་གྱི་ལོ་རྟག་པར་ང་ལོ་གསར་ཉན་པ་སྤྲད་རེད། ཐུགས་རྗེ་གནང་། དེ། དེ་འདི་ད་ཚང་མ་མེ་ཅིང་ཀུ་ཤི་ཨ་ཅག་ཡོད་དོ། དེ། པང་དེ། འོན་ཇུ། ཨ་ནི་ཕྱུ་པ། འདི་གསུམ་ཆ་མེ་ཅིང་ཀུ་ཤི། ཐུགས་རྗེ་གནང་ཨ་ཅག་འོ་འདི་འདི་རེད། ཨ་ནི་ད་རིང་གི་ཨ་ནི་འོ་ཁ་སང་ང་བེ་ལོ་བའི་ཨ་ནི་གོང་ས་མཆོག་ཨ་ནི་མཇལ་འགྲོ་དུས་ར་ཨ་ནི་ངེད་ཀྱི་ད་ལྟ་འདི་མའི་སོ་ནས་ཅ་པལ་གཉིས་ཉོས་ཡོད་འདི་ར་ཡ། མོ་ཇི་མོ་ཇི་ནི་ཡ། ཧིལ་གཉིས་ཉོས། ཆོ་བ་གྱོན་ཡ། ཨ་ནི་ངས་ལྷན་རྒྱས་ཚོར་སྟོན་དགོས་ལ་ཨན་བོག་སིང་། དང་པོ་དེ་བར་དུ། ཨོ་ཁེ། དང་པོ་དེ། འདི་ད་ནོར་མལ་དུ་ཐོང་ཚོ་ཡང་དོ་བ་ཅིག་ཞན་འདོད་དོ་ལ། དེ་དུ་བ་ཡང་ནོར་མལ་ཅིག་གྱོན་ཅིག་ཉོས་པ། ཀ་ལ་དཀར་པོ་ཅིག་ཉོས་ཡོད་དེ། འདི་ཞུ་ཡོད་འདི་ར་ཧོ་ར་མོ་ལ་འདུག་ལ་ཞུ་ཡོད། Cheap and best གོང་ཁེ་བོ། དེ་ཧིལ་ཅིག་ཉོས་འདི་ར་དཀར་པོ་དཀར་རྐྱང་ཅིག་ཉོས། དཀར་པོ་དེ་ཡང་དེ་གཙང་མ་གཙང་མ་རུ་མཐོང་ད་ཡ། འོ་འདི་ཧིལ་ཅིག་ཉོས་འདི་ར། ཨ་ནི་གཅིག་ཉོས་འདི་ཉོས་པ། གཅིག་ཉོས། འདི་གང་ཡོད་ན་རུ་སོ་ནས་གྱོན་ལྟ་ཡིན་པ། ལྷག་པ་རེད་ཤག་འདི་སྐོར། ཐག་པ་དེ་ལ་ལྕགས་སོང་། གཅིག་ཉོས་འདི་ཉོས་ཏེ། ཐོག་ཞེ་དྲག་ཡོད་མ་རེད། ཨ་ཅེ་ཐོག་ཐོག་ད་གྱོན་མེད་དེ། དེ་རང་ཅི་རེད། གནང་རོགས་ད། འདི་ཉོས་ཡིན། ཧིལ་གཉིས་ཉོས་པ། ཨ་ནི་གཞན་པ་ག་རེ་དགོས་ཅིག་ཉོས་མེད། ཨ་འདི་རེད། ད་ད་རིང་གི་ཨ་ནི་བརྙན་ཐུང་དེ་འདྲའི་ཞིག་འགྲོ་རྒྱུ་རེད་ད། ཡང་དེ་ཤུ་ལ་ཡང་ཅ་ལག་གསར་པ་ག་རེ་ག་རེ་སླེབས་འདུག་གཞིས་ཆགས་ལ་ག་རེ་ག་རེ་གནས་ཚུལ་བྱུང་འདུག་ཨ་ནི་ངེད་ཀྱིས་ཡང་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་དགོས་ལ་ཞུ་ཡིན། ཨ་ནི་ང་ཚོ་བརྙན་ཐུང་ལ་ཨ་ནི་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་དེ་ག་ནང་བཞིན་མུ་མཐུད་ནས་གནང་རོགས་གནང་ལ་ཞུ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་རིང་བརྙན་ཐུང་དེ་ག་རང་ཡིན། ཨ་ནི་ཚང་མ་ལ་བཱའི་བཱའི།